education should be or concept 7 billion human being are one. སྤྱི་ཟླ་8པའི་ཚེས་25ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Mind Mingle ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་ཨ་རི། དབྱིན་ཡུལ། ཨིན་ཌོ་ནེ་ཤི་ཡ། ཨོ་སི་ཁྲེ་ལི་ཡ་སོགས་རྒྱལ་སྤྱིའི་ས་ཁུལ་གང་ས་ནས་ཡིན་པའི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་དང་སློབ་སྤྱི་བཅས་པར། དེང་དུས་ཀྱི་ཤེས་ཡོན་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བསྟེན་ཚུལ་གྱི་བསླབ་གཞི་ཞིག་གསར་གཏོད་དགོས་པའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། India is the only nation who can combine modern knowledge and ancient Indian knowledge, ahimsa, karuna. སྐབས་དེར་མགོན་པོ་གང་ཉིད་ནས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཁྱབ་པའི་ཤེས་ཡོན་གྱི་སྲིད་བྱུས་དེ་བཞིན་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པའི་སྲིད་བྱུས་ཤིག་ཡིན་སྟབས། དེས་ཤེས་ཡོན་གྱི་གནས་ཚད་མཐོན་པོ་ཡོད་པའི་གང་ཟག་ཚོར་ཡང་ནང་སེམས་ལ་བདེ་སྐྱིད་མེད་པ་མངོན་རྒྱུ་ཡོད་སྟབས། དུས་རབས་21པ་དེའི་ནང་རྒྱ་གར་བ་ཚོས་རྒྱ་གར་གྱི་གནའ་བོའི་རིག་གནས་ནང་ཡོད་པའི་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་དག་ལ་སྦྱངས་པ་གཏིང་ཟབ་ཐུབ་པ་བྱུང་ན། དེས་ནང་སེམས་ཀྱི་ཤེས་བྱའི་ཐོག་གནས་ཚད་གོང་འཕེལ་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོད་དུས། དེ་དག་དེང་དུས་ཀྱི་ཤེས་ཡོན་ལྷན་དུ་མཉམ་སྦྱར་གྱིས་ཆོས་ལུགས་དང་མ་འབྲེལ་བའི་ཤེས་ཡོན་སྲིད་བྱུས་ཤིག་གོང་འཕེལ་ཐུབ་པ་བྱུང་ན། དེས་འཛམ་བུ་གླིང་སྤྱི་ལ་ཕྱིའི་ལུས་པོའི་འཕྲོད་བསྟེན་བཞིན་ནང་སེམས་ཀྱི་འཕྲོད་བསྟེན་ནམ་བདེ་སྐྱིད་གོང་འཕེལ་ཆེད་རླབས་ཆེན་གྱི་ཞབས་འདེགས་བསྒྲུབ་རྒྱུ་ཡོད་པ་དང་། དེའི་ནུས་པ་དེ་རྒྱ་གར་ཁོ་ནར་ཡོད་སྟབས། རྒྱ་གར་བ་ཚོས་འདིའི་ཐད་ཤུགས་རྒྱག་དགོས་སྐོར་ནན་ཏན་ངང་ལམ་སྟོན་སྩལ་གནང་མཛད་སོང་། What do you see the best methods or ways? ཨིན་ཌོ་ནེ་ཤི་ཡ་ནས་ཡིན་པའི་ཤེས་བྱ་རིག་པའི་སློབ་གསོ་བ་ཞིག་གིས། མཁྲེགས་འཛིན་ཅན་གྱི་ཆོས་ལུགས་དང་དེའི་གྲུབ་མཐའ་གཞིར་འཛིན་པའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་དེ་འདྲའི་རྒྱལ་ཁབ་བཅས་ཀྱི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་ཐབས་ལམ་བཟང་ཤོས་དེ་ག་འདྲ་ཡིན་སྐོར་བཀའ་འདྲི་ཞུས་སྐབས། And we must look both sides, some sort of negative side, some positive side. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་མི་ཐེར་འབུམ་བདུན་ཡོད་པ་ནས་ཆོས་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཀ་ཡོད་སྟབས། དེ་སྒེར་གྱི་གདམ་ག་རང་ལ་བཞག་ན་བཟང་བ་དང་། ཚང་མས་ཕན་ཚུན་གྱི་ཡོན་ཏན་ལ་ངོས་འཛིན་ནས་ཆོས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་གོང་འཕེལ་ཐུབ་ན་ལེགས་པོ་ཡོད་སྐོར་དཔེར་བརྗོད་དང་སྦྲགས་ནས་ངོ་སྤྲོད་གནང་སོང་ལ། I very much appreciate is those doctors. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་དེར་རང་གི་སྲོག་ཀྱང་བློས་གཏོང་གིས་ནད་ཡམས་དེ་ཞི་བར་དུས་རྟག་ཏུ་ཕྱག་ལས་གནང་མཁན་གྱི་སྨན་པ་དང་ཚན་རིག་པ། སྨན་ཞབས་པ་བཅས་ལ་ཐུགས་བརྩེ་བ་ཆེན་པོས་བསྔགས་བརྗོད་གནང་བ་དང་ཆབས་ཅིག་ཚན་རིག་པ་ཚོས་སྔོན་ཁབ་ཅིག་མ་གྲུབ་བར་རྒྱ་གར་དང་རྒྱ་ནག་དེ་བཞིན་བོད་ཅེས་པའི་གསོ་བ་རིག་པའི་གཞུང་ལུགས་ཆ་ཚང་མཉམ་དུ་ལྷན་ཚོགས་ཀྱིས་ནད་ཡམས་འདི་ལྟ་བུ་གསོ་རྒྱུར་ཐུགས་ཕན་གསོ་བའི་ཕྱག་ལས་གང་གནང་རྒྱུ་ཡོད་སྐོར་ཐད་བཀའ་བསྡུར་གནང་གལ་ཆེ་སྐོར་གྱི་ལམ་སྟོན་ཀྱང་གནང་སོང་ལ། རྒྱ་གར་ནང་གི་ལུས་སྦྱོང་ལ་ཡང་ཕན་པ་གང་ཡོད་པ་དག་གི་ཐད་དུ་ཐུགས་སྣང་གནང་རྒྱུ་གལ་ཆེ་ཡིན་སྐོར་བཀའ་གནང་སོང་། Further research, I think, very important. བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།